ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཡང་ཚེས་9ཉིན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ལྟ་ཚོང་རྒྱག་མཁན་གྱི་རྒྱལ་ཁབ་60ཙམ་ལ་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་ཡོད། དེ་རིང་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་མགོ་ནས་དེ་རིང་ད་ཅིག་བརྙན་ཐུང་འདྲ་བོ་ཅིག་གང་ལྟར་ཅིག་ཟེར་སོང་། ད་འདི་ག་རེ་ཟེར་ཏེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ལྟ་ཚོང་རྒྱག་མཁན་གྱི་རྒྱལ་ཁབ་མང་པོ་ཞེ་བོ་ཅིག་ལ་ད་གང་ལྟར་ཚོང་གི་ཐོག་ནས་ཨ་ནི་ཁྲལ་ཤུགས་ཆེ་བོ་ཞེ་བོ་ཞིག་རྒྱག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་སླེབས་བསྡད་རོགས། དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་ད་མགོ་ནས་བརྙན་ཐུང་ཡང་མིན་ན་ད་ལྟ་ག་ཟེར་ཏེ་ད་ལྟ་ཚོང་གི་ཐོག་ནས་ཁྲལ་རྒྱག་ཡ་སོགས་ར་ཡང་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ད་ལྟ་ཚོང་གི་གང་ལྟར་ད་ཅིག་དམག་འཁྲུག་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་ད་དེའི་སྐོར་ལ་ད་ལྟ་བརྙན་ཐུང་གསུམ་པ་འདྲ་བོ་དེ་ཨ་ནི་ཡང་དེ་རིང་ཅིག་གསན་ན། དེ་ཕྱི་ད་འདི་ག་ཟེར་ཏེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ལྟ་ཚོང་རྒྱག་མཁན་དེར་ད་ཅིག་རྒྱལ་ཁབ་དེ་ཚོ་ལ་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་བོ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་དེ་ག་རེ་སླེབས། ད་འདི་ག་ཟེར་ཏེ་ད་སྤྱིར་བཏང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་དེར་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་ཚོ་ལ་དེར་ད་ཅིག་ཚོང་གི་ད་ཁྲལ་རྒྱག་ཡ་སོགས་ར་ཡང་མ་གང་ལྟར་ཁྲལ་རྒྱག་གིན་ལ་དེར་ད་ཅིག་གསར་འགོད་གསལ་བསྒྲགས་ད་ཅིག་ད་ཁ་སང་སྤྱི་ཟླ་4པའི་ད་ཚེས་2ཀྱི་ཉིན་དེ་ལ་ཅིག་བྱས། དེ་ནས་ཚེས་2ལ་བྱས་ནས་ད་གང་ལྟར་ངའི་གནས་ཚུལ་ལ་འདི་གི་ཁྲལ་དུ་ད་གང་ལྟར་ས་གནས་ས་ཐོག་ནང་ལ་གང་ལྟར་བས་ད་ཅིག་ལག་ལེན་ལ་བསྟར་ཡ་སོགས་ར་ཡང་མ་ས་གནས་ས་ཐོག་ནང་ལ་གང་ལྟར་འདི་གང་ལྟར་བས་ད་ཅིག་ཁོ་གང་ལྟར་ལག་ལེན་རེད་བ། འོ་ད་དེ་དེ་རིང་ད་ལྟ་སྤྱི་ཟླ་4པའི་ཚེས་9གི་ཉིན་ཚོ་གང་ལྟར་བས་འགོ་བཙུགས་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་ཐེངས་རྡོག་རྡོག་གང་ལྟར་ད་ལྟ་ཨ་རི་མཉམ་དུ་ཚོང་རྒྱག་མཁན་རྒྱལ་ཁབ་60ཙམ་འདུག་བ། ད་དཔེར་ན་རྒྱ་ནག་འདྲ་བོ་ད་གང་རྒྱལ་ཁབ་མང་པོ་ར་འོ་ཁོང་ཚོའི་ངོས་ནས་ད་གང་ལྟར་ཨ་རི་ནང་ལ་ད་ཅིག་ཅ་ལག་མང་པོ་ཞེ་བོ་ཞིག་བཙོང་ཡ་སོགས་ར་ཡང་མ་ཅ་ལག་མང་པོ་ཞེ་བོ་ཞིག་གང་ལྟར་དབོར་གྱི་རེད་བ། འོ་ད་དེ་གི་ཅ་ལག་སོགས་ལ་ད་ཅིག་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཁྲལ་ཉུང་མཐའ་ནས་གང་ལྟར་བརྒྱ་ཆ་10ནས་ཡན་ཆད་གང་ལྟར་བརྒྱབ་རེད་བ། ད་དེ་གི་ཁྲལ་ཚང་མ་ད་དེ་རིང་ནས་ད་བས་ལག་ལེན་བསྟར་གྱི་ཡོད་བ། ཡང་མ་དེ་རིང་ནས་གང་ལྟར་བས་ད་ཅིག་གང་ལག་ལེན་བསྟར་ཡ་འགོ་བཙུགས་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་དེ་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ད་གང་ལྟར་དེ་རིང་དུ་གང་ལྟར་ཅིག་ཁྲོམ་ར་ནང་ལ་གྱོང་གུན་ཞེ་བོ་ཞིག་རག་གི་ཡོད་བ། ཡང་མ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་ད་ཐེངས་ཅིག་དང་ཁ་སང་དུ་ད་ཅིག་ཌོ་ནལ་ཁྲོམ་ངོས་དེ་རིང་ད་ཅིག་ཁྲལ་རྒྱག་གིན་ལབ་ནས་གསལ་བསྒྲགས་བྱས་རེད་བ། འོ་ད་དེ་གསལ་བསྒྲགས་བྱས་ཚར་རེད་ཟེར་ད་ཅིག་དང་ད་ཅིག་རྐང་དངུལ་ཁྲོམ་ར་ནང་ལ་རྦད་དེ་ཞེ་བོ་གྱོང་གུན་རག་སོང་། ད་དཔེ་ག་ཟེར་དེ་ཉི་མ་ཁ་ཤས་ཡང་མ་གང་ལྟར་ཅིག་ཉི་མ་གཅིག་གཉིས་ཡང་མ་གང་ལྟར་རྦད་དེ་ཆུ་ཚོད་ཁ་ཤས་རིང་ལ་ད་ཨ་རི་གི་ཌོ་ལར་ད་ཨིན་ཇི་སྐད་བཤད་ན་ཊི་ལི་ཡན་ཡང་མ་གང་ལྟར་རྦད་དེ་ད་ཅིག་ཐེར་འབུམ་ལ་མང་ང་དེ་ར་གང་ལྟར་བས་གྱོང་གུན་རག་གི་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེ་ཚོ་རེད་བ། འོ་ད་དེ་ཐེམ་པ་ནང་དེ་གང་ལྟར་ད་ལྟའི་ཆ་གང་ལྟར་ད་ཁྲོམ་རའི་ནང་ལ་དཀའ་ངལ་ཅིག་རེད་བ། འོ་ད་དེ་མུ་དེ་གང་ལྟར་བས་ད་ཅིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟའི་ཆར་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཚོ་ར་ཡང་མ་ཚོང་སྒང་ལ་དེ་རིང་ད་ཅིག་ཁ་ལོ་ད་ཅིག་ད་གནས་ཚུལ་ཁ་ལོ་ད་ཅིག་ལྟ་དེ་ནས་མང་པོ་ཞིག་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་བས་ད་ཅིག་ཚོང་སྒང་ལ་ཁྲལ་ཤུགས་ཆེ་བོ་རྒྱག་ཡ་དེ་འདྲའི་གང་ལྟར་སྲིད་ཇུས་བཟོ་ར་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཁོ་ཡི་ཐབས་ཇུས་འདྲ་བོ་དེ་རེད་བ། འོ་ད་དེ་ཞེ་བོ་ནོར་གྱི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་མང་པོ་ཞེ་བོ་ཞིག་སླེབས་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་དཔལ་འབྱོར་དང་ཚོང་སྒང་ལ་ཉམས་ཞིབ་བྱེད་མཁན་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རི་གི་གྲོས་ཚོགས་ནང་ལ་ཡོད་རྒྱུ་གི་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་དེ་འདྲའི་བསམ་ཚུལ་སླེབས་འདུག་ད་དེ་ག་རེ་ཟེར་ན་ད་ད་ལྟ་ཚེ་ལ་ད་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ད་བས་ཁ་ལོ་ད་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་བ། ཡང་མ་གང་ལྟར་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་སྟངས་འཛིན་བྱེད་དགོས་འདུག་ལབ་ད་རོ། དེ་མ་གཏོགས་ཌོ་ནལ་ཁྲོམ་གྱི་རྦད་དེ་ཐག་གཅོད་ག་རེ་བྱེད་རྒྱུ་གང་ལྟར་བས་ད་སྲིད་ཇུས་ག་རེ་འདུག་ཚང་མ་བྱེད་བཅུག་ན་དེ་རྒྱ་རྒྱ་གང་ལྟར་ཨ་རི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ས་ཅིག་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་རྦད་དེ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཁ་ལོ་ད་ཅིག་གང་ལྟར་བས་ཐག་གཅོད་ཅིག་བྱེད་ཀྱི་ཡོད་མ་གང་ལྟར་གྲོས་ཚོགས་ངོས་ནས་གང་ལྟར་ཅིག་སྟངས་འཛིན་ཅིག་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་དེ་འདྲ་གང་ལྟར་ཅིག་སླེབས་འདུག་ད་ཡིན་ན་དེ་འདྲ་གི་བསམ་ཚུལ་སླེབས་པ་ནང་ད་ཡང་ག་ཚོད་ང་ཚོ་དེ་གྲོས་ཚོགས་ནང་ལ་ཡང་དེ་ཁོ་ཅིག་ལས་ཀ་བྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་དེ་ལ་ཁོ་མང་མོས་ཀྱི་རྒྱབ་སྐྱོར་ཅིག་གང་ལྟར་དགོས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཡང་ད་ལྟ་གྲོས་ཚོགས་ནང་ལ་གང་ལྟར་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་ག་ལ་གང་འཚམ་མང་པོ་ཞིག་ཡོད་པ། ད་ག་ཚོད་དེ་གྲོས་ཚོགས་གོང་འོག་གཉིས་ཆ་ལ་ད་ལྟའི་ཆར་ཅིག་སྤྱི་མཐུན་ཚོགས་པ་དེ་གང་ལྟར་མང་ང་འདྲ་བོ་ཞིག་གང་སླེབས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཡང་ཅིག་གྲོས་ཚོགས་ངོས་ནས་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཡོད་བྱས་པ་ན་ད་དེ་གི་ཞེ་པོ་ཞིག་གང་ལྟར་ད་ཅིག་ཁྱད་པར་ཞིག་བཟོ་ཐུབ་ཀྱི་ཡོད་མི་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ད་དེ་ཡང་ཅིག་ད་གྲོས་ཚོགས་ཀྱི་ནང་ལ་ཡོད་རྒྱུ་གི་ད་སྤྱི་མཐུན་ཚོགས་པ་དེར་ཚོགས་མི་ཁ་ཤས་ངས་ད་ཅིག་ཌོ་ནལ་ཁྲོམ་གྱི་ཁ་ལོ་ད་ཅིག་ ད་ཁྲལ་ཤུགས་ཆེ་རྒྱག་ད་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་འདུག་བ། གང་ལྟར་ཁོང་ཚོ་ངོས་ནས་ད་དེ་འགྲིག་གི་མེད་བ། ཨ་ནི་དེ་གང་ལྟར་ད་ཅིག་ཨ་རི་ལ་གང་ལྟར་ད་ཅིག་གྱོང་གུན་ཞེ་བོ་ཞིག་སྤྲད་ཀྱི་ཡོད་པའི་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་འཕྲད་ནས་གང་ལྟར་ཁོང་ཚོ་ད་ངོ་རྒོལ་བྱེད་ཡ་བྱེད་ཀྱི་འདུག་དེ་ན་ད་གང་ལྟར་མང་ང་དེ་ད་རུང་ཡང་ད་ཅིག་ཁ་ལོ་ད་ཅིག་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ག་ཟེར་དེ་ཁྲལ་གྱི་གང་ལྟར་བས་ད་ཅིག་ལག་ལེན་དུ་དེང་དུ་བསྟར་རེ་རོགས་འོ་དེ་བསྟར་ཡ་ཡིན་པ་ནང་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་གང་ལྟར་བས་ད་ཅིག་གསར་འགོད་གསལ་བསྒྲགས་འདྲ་གལ་ཆེ་བོ་ཅིག་ག་རེ་ད་ཅིག་གང་ལྟར་ད་ལྟ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་འདི་འདྲའི་གང་ལྟར་ད་ཅིག་ཁྲལ་ཤུགས་ཆེ་བོ་ཞེ་བོ་རྒྱག་ག་ཅིག་གང་ལྟར་འགོ་བཙུགས་རོགས་འོ་ད་དེ་འགོ་བཙུགས་པ་ནས་བཟུང་བྱས། ད་རྒྱལ་ཁབ་མང་པོ་ངོས་ནས་གང་ལྟར་ཨ་རི་ལ་ད་ཞེ་བོ་ཞིག་རེ་བ་ཞུ་འདུག་ད་དཔེ་དེ་མང་པོ་ད་དཔེར་ན་དཔེ་དེ་ཕལ་ཆེར་རྒྱལ་ཁབ་དཔེ་དེ་60་70་ངོས་ནས་ད་ཨ་རི་ལ་དཔེ་དེ་གང་ལྟར་ད་དཔེ་དེ་ཞུ་བ་ཕུལ་འདུག་སྐད་ཆ་རྡོག་རྡོག་བཤད་པ་ན་གང་ལྟར་ཨ་རི་ངོས་ནས་ཁོང་ཚོ་ཕར་ཁྲལ་རྒྱག་རོགས་འོ་ད་དེ་ཁྲལ་རྒྱག་པ་ནང་དེ་ཁོང་ཚོ་དཔེ་ཚུར་ལམ་སང་ཨ་རི་ལ་ཁས་ལེན་ལོག་པ་ཁས་ལེན་ལོག་པ་དེ་འདྲའི་ཚབ་ལ་ཨ་ནི་ཨ་རི་ལ་ཚུར་དཔེ་དེ་ད་རེ་བ་ཞུ་འདུག་ཟེར་བ་འོ་ད་སོང་ད་དེ་དཔེ་དེ་གང་ལྟར་ད་ཅིག་ཨ་རི་ལ་རྒྱལ་ཁ་ཐོབ་རྒྱུ་ཟེར་བ་ཨ་མ་གང་ལྟར་ཌོ་ནལ་ཁྲོམ་ཁོ་རང་ཡང་ཅིག་ཇེམ་ཡིན་པའི་དེ་འདྲའི་གང་ལྟར་དཔེ་ད་ཅིག་གསལ་ཁ་གསལ་ར་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཐོག་ནས་དེ་རེད་ད་ཅིག་ཁྲལ་རྒྱག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རི་ལ་ཁེ་བཟང་ཐེར་འབུམ་2་དེ་ར་རག་ཡོད་ཡ་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་དེ་འདྲ་ཌོ་ནལ་ཁྲོམ་གྱིས་ཅིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་ངའི་གནས་ཚུལ་གྱི་ཐེར་འབུམ་2་དེ་གང་འདྲ་ཟེར་རག་ནས་ག་བ་ག་བ་རག་ཡིན་མིན་ད་རུང་ཡང་དེ་རེད་གསལ་བོ་གལ་ཅིག་མི་འདུག་རོ། ད་ལྟ་རྡོག་རྡོག་གང་ལྟར་ག་རེ་ཡིན་ན་གང་ལྟར་ཅིག་ཌོ་ནལ་ཁྲོམ་གྱི་ངོས་ནས་གང་ལྟར་བས་ད་ཅིག་ཚོང་གི་ཁྲལ་ཤུགས་ཆེ་བོ་ཞེ་བོ་རྒྱག་ཡ་ཟེར་བ་ཡང་མ་དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཅིག་རྩིས་སོར་རྒྱབ་རོགས་ད་དེ་ད་རུང་གང་ལྟར་མུ་མཐུད་རྒྱབ་པས་མ་གཏོགས་དེ་ནི་ད་ཅིག་ཕྱིར་འཐེན་བྱས་ན་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཌོ་ནལ་ཁྲོམ་གྱི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ལམ་སྟོན་བྱེད་མཁན་བཟོ་འདྲ་དེ་འདྲ་གང་ལྟར་བས་ཐབས་ཇུས་འདིང་མཁན་ཁ་ཤས་ཤིག་ཡོད་རེད་བ། རེད་བ། འོ་ཁོང་ཚོ་གི་ནས་གང་ལྟར་བས་ད་ཅིག་ཁ་ལོ་རིག་པ་བཟོ་འདྲ་རིག་པ་བཏང་ཡང་མ་རྩིས་ཅིག་རྒྱབ་བྱས་ཁྲལ་དེ་རྒྱབ་རེད་བ། གཞན་མ་ད་ག་སེ་བས་དེ་ནག་ཐོམ་ཐོམ་ལ་རྩིས་དེ་ཁྲལ་དེ་རྒྱག་གི་མ་རེད་བ། རེད་བ། ད་སོང་ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁོ་རང་ཚོ་རིག་པ་བཏང་ས་བཟོ་འདྲ་ཡང་མ་ཁོ་རང་ཚོ་གང་ལྟར་རྩིས་རེད་བ། འོ་ད་དེ་དང་བས་དེ་རྩིས་དང་རིག་པ་ཁོ་རང་ནོར་ཤག་ལབ་མཁན་དེ་འདྲ་ཡང་བསམ་ཚུལ་ཤིན་ཏུ་ཡོད་རེད། ད་ཁོང་ཚོ་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་དཔལ་འབྱོར་སྒང་ལ་དེ་རེད་ད་ཅིག་མཁས་དབང་ཁ་ཤས་ངོས་ནས་ཨ་ནི་ཁོང་ཚོ་གི་དང་པོ་རང་རིག་པ་ཁོ་རང་ནོར་ཚར་ཤག་ལབ་པ་རེད། རོ་ད་ང་ཚོ་ག་རེ་ཟེར་དེ་རྩིས་ལོག་ཤོར་ཤག་ལབ། ད་རྩིས་ལོག་ལས་སྐབས་སུ་ད་ཌོ་ནལ་ཁྲོམ་དང་ད་ཌོ་ནལ་ཁྲོམ་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་ཁོ་ཚོ་ངོས་ནས་ད་ཁྲལ་དེ་འདྲ་ཅིག་རྒྱག་ཡོད་ན་ཨ་ནི་དེས་ང་ཚོ་ཨ་རི་ལ་བས་དེ་ཞེ་བོ་ཁེ་བཟང་ཨ་ནི་ང་ཚོ་ཨ་རི་ལ་བས་དེ་ཞེ་བོ་གང་ལྟར་ཕན་ཐོགས་ས་ལ་དེ་འདྲའི་གང་ལྟར་ཁོང་ཚོ་བས་རྩིས་ཤིག་རྒྱབ་རོགས། ད་ང་ཚོ་ཨིན་ཇི་སྐད་དུ་ཕོར་མུ་ལ་ཅིག་ཡོད་རེད། ཁོང་ཚོ་ལ་བས་རྩིས་རྒྱག་ཕོར་མུ་ལ་རེད་བ། འོ་དེ་ཁོ་རང་ནི་བས་དེ་ནོར་ཚར་ཤག་ལབ་ཡོད་རེད། རོ་ད་དེ་ག་རེ་ཟེར་ག་ད་དེ་ཌོ་ནལ་ཁྲོམ་ཁོང་ཚོ་ལབ་ཡ་བྱས་ན། ད་འདི་ཨ་རི་དང་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་གྱི་རྒྱལ་ཁབ་ཚོ་བར་ལ་ད་ཅིག་ཕར་ཚུར་ཅ་ལག་ནང་འདྲེན་བྱས་ཏེ་ཧེ་བག་ཞེ་པོ་འདུག་ལབ་རོ། གང་ལྟར་ཨ་རི་བས་དེ་ཁོ་ཚོ་རྩ་ནས་ཞེ་པོ་ཉེ། ཨ་ནི་ཁོང་ཚོ་ངོས་ནས་ཨ་རི་རྩ་ནས་རྩ་བ་ཉེ། གང་ལྟར་ཨ་རི་ཉེ་བ་ན་ད་གི་ཁོ་ཚོ་ཉོ་གི་མི་འདུག་དེ་འདྲ་སོང་ཙང་བས་དེ་ཨ་རི་ལ་ཞེ་པོ་གྱོང་རག་འདུག་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཊེ་རེཌ་ཌེ་ཕི་སིཊ་དེ་ཤུགས་ཆེ་བོ་ཞེ་པོ་འདུག་ལབ་རོ། རོ་དེ་ཨ་རི་ལ་གྱོང་རག་གི་འདུག་གཉིས་པ་དེ་ད་འདི་ཨ་རི་ནང་ལ་དེ་རེད་ད་ཅིག་དཔེར་ན་བཟོ་གྲྭ་གལ་ཆེ་བོ་ད་ང་ཚོ་ཅ་ལག་བཟོ་མཁན་གྱི་བཟོ་གྲྭ་མང་པོ་ཡོད་རེད་བ། འོ་དེ་འདྲའི་རིགས་དེ་ད་དཔེ་ད་ལྟའི་ཆར་དཔེ་ཉུང་ཉུང་ཆགས་ཤག་དེ་འདྲ་སོང་ཙང་དང་པོ་དེ་ལ་ད་རྒྱལ་ཁབ་ཨ་རི་དང་རྒྱལ་ཁབ་ཕན་ཚུན་བར་ལ་དེ་རེད་ད་ཅིག་ཅ་ལག་དབོར་འདྲེན་བྱེད་ནང་འདྲེན་དང་དབོར་འདྲེན་བྱེད་ཀྱི་ད་ཧེ་བག་ཞིག་རེད་བ། འོ་དེ་ཉུང་རུ་བཏང་། ཨ་ནི་གཉིས་པ་དེ་ཨ་རི་གི་ནང་ལ་ད་ཅིག་བཟོ་གྲྭ་ཚོ་འགོ་ནས་ཡར་བཟོ་ཡ་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ད་ཅིག་ཚོང་གི་ཁྲལ་དེ་རྒྱག་རེད་བ། འོ་དེ་རྒྱག་པ་ནང་གང་ལྟར་དེ་འདྲའི་གང་ལྟར་དམིགས་ཡུལ་བཅངས་ན་ད་གི་དེ་འགྲུབ་པ་དཔེ་ཁག་པོ་རེད་ལབ་ད། རོ་ད་དཔེར་ན་བྱས་ན་ཨ་རིའི་ནང་ལ་འགོ་ནས་དེ་རེད་ད་ཅིག་བཟོ་གྲྭ་དུ་ཅིག་བཙུགས་ཡ་བཟོ་གྲྭ་ནི་འགོ་ནས་གང་ལྟར་བེད་སྤྱོད་དེ་ལོ་མང་པོ་འགོར་ལ། ད་དེ་འདྲ་སོང་ཙང་ཨ་ནི་དེ་གི་ལོ་གང་ལྟར་དེ་འདྲའི་གང་ལྟར་དེ་ཚོའི་ནང་ལ་ཨ་ནི་ཨ་རི་དང་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ཚོང་གི་ཐོག་ནས་གྱོང་ཧང་སང་ཤུགས་ཆེ་བོ་རག་ཡ་ཉེན་ཁ་ཡོད་ལ། ད་དེ་གྱོང་རག་སྟངས་ད་ལྟ་དཔེ་དེ་དཔེར་ན་སྔོན་མ་ཡང་ད་2008་ཀྱི་སྐབས་སུ་འཛམ་གླིང་ནང་ལ་ཚོང་གི་དེ་རེད་ད་ཅིག་དཀའ་ངལ་ཞེ་པོ་སྤྲད་གང་ལྟར་གྱོང་ཞེ་པོ་ཅིག་རག་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་2020་དང་21་ཚོའི་སྐབས་སུ་འདི་འཛམ་གླིང་ནང་ལ་ད་ཏོག་དབྱིབས་ནད་དུག་ཡང་མ་གང་ལྟར་ཀོ་བིད་19་དེ་སླེབས་བྱས་རྦད་དེ་ཚོང་ལ་ཞེ་པོ་གྱོང་རག་རེད་བ། དེ་སྐབས་སུ་རྦད་དེ་ལོ་གཅིག་གཉིས་ཤིག་ད་ག་ལ་ད་ང་ཚོ་དེ་ལོག་ཌའུན་བསྡད་དགོས་བྱུང་རེད། ནང་ལ་བསྡད་དགོས་བྱུང་། ཨ་ནི་ཚོང་དེ་གས་རྒྱག་དུས་རོགས་འོ་དེ་སྐབས་སུ་དེ་ར་དེ་སྐབས་སུ་གང་ལྟར་ཚོང་ཐོག་ནས་དཀའ་ངལ་ཞེ་པོ་འཕྲད་རེད་བ། འོ་དེ་ནང་ད་ད་ལྟའི་ཆར་ད་དེ་འདྲ་བོ་འཕྲད་ཉེན་ཁ་ཡོད་ལ། རྡོག་རྡོག་བྱས་ན་ཌོ་ནལ་ཁྲོམ་གང་ལྟར་རྦད་ད་ཚོང་ཐོག་ནས་ཁྲལ་རྒྱག་མཁན་དེ་རིགས་གང་ལྟར་ཅིག་འགྲོ་སྟངས་རེད་བ། འོ་ད་དེ་ཡང་འགོ་ནས་ནད་ཡམས་དེ་འདྲ་བཟོ་ཡའི་ཉེན་ཁ་ཡོད་ལ། དེ་འདྲ་ཡང་དཔེ་བསམ་ཚུལ་ཞིག་ད་ཡོང་གི་ཡོད་རེད། ད་ཡིན་ན་དེ་འདྲ་གི་བསམ་ཚུལ་ཞིག་ཡོང་བ་ནང་ཡོང་བ་ཡིན་ན་ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་རྒྱབ་ལོགས་ལ་དེ་རེད་ད་ཅིག་ལམ་སྟོན་བྱས་བཟུང་ནས་ལས་སླ་བོ་ལ་ཕྱིར་འཐེན་དེ་གལ་ཆེ་རེད་མི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་གང་ལྟར་ཚོང་གི་དོན་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་པ་ལ་བརྟེན་བྱས་ད་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་མང་པོ་ཡི་གང་ལྟར་སྐུ་ཚབ་ད་ཨ་རི་ནང་བཏང་ཚར་འདུག་བ། ག་ཅི་བཏང་ཟེར་ན། ཕར་ལམ་སང་ཁས་ལེན་ལོག་ཡ་དེར་མ་ཡིན་པ་གྲོས་བསྡུར་བྱས། ཕར་ཚུར་གང་ལྟར་ཅིག་གུ་ཡངས་ཀྱི་ཅིག་ད་ཅིག་ བསམ་བློ་བཏང་ཞིག་ཏུ་བཏང་འདུག་བ། ཡིན་ན་དེ་འདྲ་བཏང་ན་ད་ལྟ་ཅིག་དེ་འདྲ་ཅིག་བཏང་ཡོད་བ་ཡིན་ན་ད་གང་ལྟར་ཌོ་ནལ་ཊམ་གྱི་རྒྱབ་ལ་དེར་ད་ཅིག་ཚོང་གི་ལམ་སྟོན་ཞིག་ནས་ད་པི་ཊར་ན་ཝ་རོ་ལབ་མཁན་ཁོང་ཚོ་ངོས་ནས། ཁོང་ཚོ་དེ་འདྲ་སྐུ་ཚབ་སླེབས་པ་ནས་གྲོས་བསྡུར་བྱས་ཡོད་མ་རེད། ཡང་མ་གང་ལྟར་ཁོང་ཚོ་མཉམ་དུ་ཅིག་ཕར་ཚུར་ཁ་གྲོས་བསྡུར་བྱས་རྗེས་ཨ་ནི་ཁོང་ཚོ་ལ་གོ་སྐབས་སྤྲད་ཡོད་པ་ལ་དེ་འདྲའི་བསམ་ཚུལ་བཤད་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ལས་སླ་བོ་ལ་ཅིག་ཁོ་ཚོ་ཅིག་ཕྱིར་འཐེན་བྱས་རེད་མི་འདུག་བ། རོ་འོ་དེ་འདྲ་ལ་གང་ལྟར་ད་ཞིག་བྱས་གང་ལྟར་ད་དེ་དེ་འདྲ་བོ་ད་རུང་མུ་མཐུད་འགྲོ་ན་རྒྱ་སྐྱེད་ཀྱི་གང་ལྟར་ཅིག་ཚོང་གི་ཐོག་ནས་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཚོང་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ལ་བྱས་ན། ད་ད་ལན་ཌོ་ནལ་ཊམ་ངོས་ནས་དེ་རིང་ད་ཅིག་ཚོང་གི་དོན་ཁྲལ་ཞེ་པོ་རྒྱག་ཡ་དེ་གོ་སྐབས་ཚང་མ་རྒྱ་ནག་ལ་སྤྲད་ལ། ད་འདི་ག་རེ་ཟེར་ན་ད་ལྷོ་ཤར་ཨེ་ཤི་ཡའི་ནང་ལ་རྒྱུག་གི་རྒྱལ་ཁབ་དེ་འདྲ་བོ་ཆ་མཚོན་པ་ན། ད་ཁོང་ཚོ་ལ་དཔེ་དཀའ་ངལ་ཞེ་པོ་འཕྲད་ཚར་འདུག་དཔེར་ན་དེ་ཀམ་བོ་ཌི་ཡ་འདྲ་བོ་དང་རྒྱལ་ཁབ་ཆུང་ཆུང་དེ་ཚོ་ངོས་ནས་ཨ་རི་ལ་ཅ་ལག་མང་པོ་བཙོང་གི་འདུག་ཁོང་ཚོ། ཡིན་ནའི་ཨ་རི་ལ་ཕར་བཙོང་བ་ནང་ལྟར་ཡང་ཁོང་ཚོ་ངོས་ནས་ཨ་རི་རྩ་ནས་ཞེ་དྲག་ཉོ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ལ་ཨ་རི་ཅ་ལག་སོགས་ཀྱི་ད་ཨ་རི་ཅ་ལག་ཚོ་དེ་ཁ་ལོ་ད། སྤུས་ཀ་ཡག་ག་སྤུས་ཚད་ཡག་ག་ཡོད་བ་འདི་ཚོ་གོང་ཆེ་བ་སོང་ཙང་ཨ་ནི་ཁོང་ཚོ་ཉོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཁོང་ཚོ་ཉོ་ཐུབ་མེད་ན་ག་ད་ཁོང་ཚོ་ཕར་བཙོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བཙོང་རྒྱུ་ག་ལ་ཁོང་ཚོ་ཁྲལ་ཞེ་པོ་རྒྱག་ན་ཨ་ནི་ཁོང་ཚོ་ལ་ཞེ་པོ་གྱོང་རག་ཡོད། དེ་འདྲ་སོང་ཙང་ད་ལྟ་སྐབས་ཅིག་རིང་ལམ་སང་ཨ་རི་རྩ་ནས་དེ་ཅིག་ཚོང་རྒྱག་ཡ་ཚོ་ག་ལ་ད་ཅིག་ཕྱིར་འཐེན་བྱེད་ཐུབ་ཀྱི་མེད་པ་ད་གང་ལྟར་ཕུགས་རྒྱང་རིང་པོ་ལ་ཁོང་ཚོས་ད་རྒྱ་ནག་ལ་ཕར་ཉེ་བ་བྱེད་ཀྱི་ལ་འདི་འདྲ་ཡང་བསམ་ཚུལ་བཤད་མཁན་ད་ཡོང་གི་ཡོད་རེད། ད་དེ་དཔེར་ང་ཚོ་ཁ་གསལ་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་ཆ་མཚོན་པ་ན་ཁོང་ཚོས་དེ་རེད་ད་ཅིག་ཚོང་རྒྱག་རོགས་ཆེ་ཤོས་ཡང་མིན་ཁ་ཚ་ཚོང་རྒྱག་རོགས་ཤུགས་ཆེ་ཤོས་རྒྱ་ནག་ཆགས་ཀྱི་འདུག་བ། དེ་འདྲ་སོང་ཙང་ད་ལྟ་རང་ནས་དེ་འདྲ་ཤུགས་ཆེ་བ་ནི་དེ་ནང་ལྟ་གི་ད་ཨ་རི་གི་དེ་འདྲའི་གང་ལྟར་པའི་དཀའ་ངལ་སྤྲད་པ་ན་ནི་ཁོང་ཚོ་གི་ད་བསམ་བློ་གཉིས་པ་ཞིག་བཏང་ཡིན་ཉེན་ཁ་རྒྱ་ཆེ་རྒྱ་རོགས་འོ་དེ་འདྲ་ཡང་ལ་ཤིག་ཅེ་ད་གང་ལྟར་ཨ་རི་ལ་གྱོང་རག་ཡང་མིན་གང་ལྟར་རྒྱ་ནག་ལ་ཁེ་བཟང་རག་གི་རེད་ལ་ཡང་དེ་འདྲའི་གང་ལྟར་པའི་བསམ་ཚུལ་ཅིག་འདི་འདྲ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མིན་ཁ་གསལ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཚོང་གི་དོན་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཏིག་ད་གནས་ཚུལ་གསར་བ་བཟོ་རམ་ཏིག་ད་གནས་ཚུལ་ཁྱད་མཚར་བོ་ཞིག་ག་རེ་ལབ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེར་ད་ཅིག་ཚོང་གི་དོན་ཁྲལ་རྒྱག་ག་ཟེར་བ་ཡང་མ་གང་ལྟར་ཚོང་གི་ཐོག་ནས་གང་ལྟར་བས་ད་ཅིག་ལས་གཞི་མང་པོ་ཞེ་པོ་ཞིག་གང་ལྟར་སྤེལ་བ་འོ་ད་དེ་གི་ཁྲལ་རྒྱག་ཡ་མ་དེ་གང་ལྟར་ལས་གཞི་སྤེལ་སོ་རྒྱབ་ལོགས་ལ་གང་ལྟར་ཕའི་ལམ་སྟོན་བྱེད་མཁན་དེར་ད་ཅིག་ཌོ་ནལ་ཊམ་གྱི་མི་གལ་ཆེ་ཤོས་གཉིས་ཨ་རི་གི་ཚོང་པ་ཆེ་ཤོས་ཨི་ལོན་མཱ་སི་དང་ཨ་ནི་དེ་གི་མཉམ་དུ་ཌོ་ནལ་ཊམ་ལ་དེར་ད་ཅིག་ཚོང་གི་ལམ་སྟོན་ཤུགས་ཆེ་བོ་བྱེད་མཁན་དེ་ད་དེ་པི་ཊར་ར་བ་ཁ་ས་པི་ཊར་ན་ཝ་རོ་ལབ་མཁན་རེད་བ། འོ་ཁོ་གཉིས་བར་ད་ད་ལྟའི་ཆར་ཞེ་པོ་འཁྲུག་གི་འདུག་ད་རོ། ད་དེ་ག་འདྲ་འཁྲུག་ཟེར་ན། ད་རྡོག་རྡོག་བཤད་ན་ད་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཚོང་གི་དོན་ཁྲལ་ཤུགས་ཆེ་བོ་ཞེ་པོ་དེ་རྒྱག་ཡ་འགོ་ཚུགས་པ་ནས་བཟུང་བྱས་ད་འཛམ་གླིང་ནང་ལ་གྱོང་ཤུགས་ཆེ་ཤོས་པེ་ཤག་མང་ཤོས་སུ་གིས་གང་ལྟར་བས་ད་ཅིག་པེ་ཤག་མང་ཤོས་སུ་གིས་ད་གང་ལྟར་ག་ལ་ད་བརླག་རེད་ཟེར་ན་ཌོ་ནལ་དེ་ཨི་ལོན་མཱ་སི་གིས་ཤོར་རེད་རོ་ད། རོ་ད། ད་ཌོ་ནལ་ཊམ་ངོས་ནས་དེ་རིང་ད་ཅིག་ཚོང་གི་ཁྲལ་རྒྱག་ཡ་འགོ་བཙུགས་པ་ནས་བཟུང་བྱས་དང་པོ་དེ་ལ་གང་ལྟར་བས་གྱོང་རག་ས་དཀའ་ངལ་འཕྲད་ས་དེ་ད་ཚོང་པ་ཚོ་ཆགས་ཀྱི་ཡོད་རེད་བ། རོ་དེར་སོང་ད་ཚོང་པ་ནང་ད་ནང་ནས་ཡང་གང་ལྟར་བས་དཀའ་ངལ་མང་ཤོས་འཕྲད་མཁན་གྱོང་མང་ཤོས་རག་མཁན་དེ་ཨི་ལོན་མཱ་སི་ཆགས་བསྡད། དེ་འདྲ་སོང་ཙང་ཨ་ནི་ཨི་ལོན་མཱ་སི་ངོས་ནས་ད་ཅིག་ཌོ་ནལ་ཊམ་ངོས་ནས་དེ་ཁྲལ་རྒྱག་གི་ཚོང་གི་དོན་ཁྲལ་ཞེ་པོ་རྒྱག་ག་ཚོང་རྒྱབ་སྐྱོར་མེད་བཟོ་ཡ་མེད་དེ་ཚོ་གང་ལྟར་བས་ད་ཅིག་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་བོ་བསྟན། ད་དེ་ངོ་རྒོལ་རྣམ་འགྱུར་བསྟན་སྐབས་སུ་ཨི་ལོན་མཱ་སི་གིས་ཐད་ཀར་ཌོ་ནལ་ཊམ་ལ་བསྟན་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཨི་ལོན་མཱ་སི་ངོས་ནས་ཌོ་ནལ་ཊམ་གྱི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་གྱི་མི་དེ་སྒང་ལ་ད་རྣམ་འགྱུར་བསྟན་གྱི་ཡོད་རེད། ད་འདི་ག་འདྲ་ཟེར་ན་ད་ཁ་སང་དུ་བ་ཌོ་ནལ་ཊམ་ངོས་ནས་ཚོང་གི་ཁྲལ་དེ་རྒྱག་ཡ་འགོ་བཙུགས་ཚར་རྗེས་ལ་ད་འདི་ཁྲལ་རྒྱག་ཡ་སྒང་ལ་ལམ་སྟོན་བྱེད་མཁན་དེ་རེད། ད་ཅིག་ཌོ་ནལ་ཊམ་གྱི་མི་གལ་ཆེ་བོ་པི་ཊར་ན་ཝ་རོ་ལ་ད་ཨ་རི་གི་གསར་ཁང་CNNགི་བཅར་འདྲི་བྱས་རེད་བ། ད་དེ་གི་བཅར་འདྲི་ནང་ལ་པི་ཊར་ན་ཝ་རོ་གི་ངོས་ནས་ད་ག་ད་ཌོ་ནལ་ཊམ་ངོས་ནས་དེ་རེད་ད་ཅིག་ཚོང་གི་དོན་ཁྲལ་རྒྱག་ཡ་དེ་འགྲིག་གི་ཡོད་པ་ཟེར་བ། དེ་ཚོ་ལ་ག་ད་ད་ཅིག་སྐབས་ཅིག་རིང་ཨ་རི་ལ་དཀའ་ངལ་དང་གྱོང་རག་གི་ན་ག་ད་ཕུགས་རྒྱང་རིང་པོ་ལ་རྦད་དེ་ཨ་རི་ལ་ཞེ་པོ་ཁེ་བཟང་རག་གི་ཡོད། དེ་འདྲའི་ག་ད་ཁོས་པའི་འགྲེལ་བཤད་ད་རྒྱག་གི་ཡོད། དེ་འགྲེལ་བཤད་རྒྱག་ཚར་རྗེས་ལ་ཨ་ནི་ཨི་ལོན་མཱ་སི་ངོས་ནས་ད་ཁོ་ཡི་འགྲེལ་བཤད་དེ་ཅིག་འགྲིག་མེད་པའི་བཟོ་རེད། ཁོ་ལ་ག་ད་སྐྱོན་བརྗོད་བྱེད་ཆེད་དུ་ད་ཨི་ལོན་མཱ་སི་ཁོ་རང་ཡིན་དེ་རེད། ད་ཅིག་སྤྱི་ཚོགས་དྲ་རྒྱ་Xནང་ལ་ཡི་གེ་ག་རེ་བྲིས་ཟེར་ན། ད་འདི་གི་ཌོ་ནལ་ཊམ་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་པི་ཊར་ན་ཝ་རོ་ལབ་མཁན་དེ་སྔོན་མ་དེ་ཨ་རི་གི་སློབ་གྲྭ་ཆེན་མོ་ཧར་ཝར་ནས་ག་ད་དེ་རོ་ཐར་སོང་། ད་ཁོ་ག་ད་ཧར་ཝར་ནས་ཐོན་རྒྱུ་དེ་ཅིག་འགྲིག་མེད་བཟོ་ནས་དེ་ཚོ་རྦད་དེ་ག་ད་ད་ཅིག་ཁོས་ག་ད་སློབ་སྦྱོང་བྱས་པ་ནང་བསྟན་ཅིག་བྱུང་མེད་དེ་འདྲ་ག་ད་པའི་སྐྱོན་བརྗོད་དེར་སྐྱོན་བརྗོད་ཀྱི་ག་ད་ད་ཟུར་ཟའི་ག་ད་ཡི་གེ་དེ་བྲིས་ཡོད་རེད་བ། འོ་ད་དེ་གི་ཡི་གེ་བྲིས་ཚར་རྗེས་ལ་ཨ་ནི་པི་ཊར་ན་ཝ་རོ་ངོས་ནས་ལམ་སང་ཚུར་ཨི་ལོན་མཱ་སི་ལ་ག་ད་ད་ཅིག་མ་བདེ་བའི་ག་ད་ད་རྣམ་འགྱུར་བསྟན་སོང་། ཨི་ལོན་མཱ་སི་ཚུར་ལན་རྒྱག་ཆེད་དུ་ཨ་ནི་ག་རེ་ལབ་ཟེར་ན། ཨི་ལོན་མཱ་སི་ལབ་མཁན་དེ་མོ་ཊ་བཙོང་མཁན་ཙམ་ཅིག་མ་གཏོགས་མོ་ཊ་བཟོ་མཁན་དེ་ག་མ་རེད་ལབ་པ་རེད། ཨ་ནི་མོ་ཊ་བཟོ་མཁན་ཙམ་མ་ཡིན་པ་ཁ་ལ་ད་མོ་ཊ་བཟོ་མཁན་དེ་མ་ཡིན་པ་ཙམ་མ་ཡིན་པ་ད་ད་ཅིག་ཨི་ལོན་མཱ་སི་ཁོ་རང་གི་མོ་ཊ་མང་པོ་བཟོས་ཡོད་རེད། ང་ཚོ་ཊེག་སི་ལ་ལབ་མཁན་དེ་རེད། ད་ཅིག་མོ་ཊ་བཟོ་རོགས་ད་དེ་གི་མོ་ཊ་དང་ད་ག་སེ་བས་འགྲིག་ཡས་ཙམ་ཅིག་མ་གཏོགས་ཨི་ལོན་མཱ་སི་ག་བཟོ་གི་ཡོད་མ་རེད། དེ་འདྲ་སོང་ཙང་ ད་མོ་ཊ་བཟོ་ཡས་ཀྱི་བཟོ་གྲྭ་ཚོ་དགོས་ཀྱི་ཡོད་བ། ཨ་ནི་འདི་གི་བཟོ་གྲྭ་ཚོ་ག་ཚོད་གལ་ཆེ་བ་ཡིན་མིན་དེ་ཨི་ལོན་མཱ་སི་ཀྱིས་མགོ་ཚོས་མ་རེད་ལབ་འདི་འདྲའི་སྐད་ཆ་ཁོས་བཤད་རེད་བ། འོ་དེ་བཤད་ཚར་རེད་རྗེས་ལ་ལམ་སང་ཨི་ལོན་མཱ་སི་ཁོ་ལ་ཕར་ལན་ག་རེ་ཟེར་ན། ད་པི་ཊར་ནཱ་ཝར་ལབ་མཁན་དེ་ཧང་སང་མི་ལྐུགས་པ་རེད་ལ། ལྐུགས་པ་རྦད་དེ་ད་ང་ཚོ་ཁ་དེ་ས་ཕག་རྩིས་བཤད་རྒྱུ་རང་རེད་ལ། ད་རྦད་དེ་ཞེ་པོ་ལྐུགས་པ་རེད་ལ། འདི་འདྲ་གང་ལྟར་བས་སྐྱོན་བརྗོད་བྱེད་འགོ་བཙུགས་ཚར་རེད་བ། འོ་དེ་འདྲ་སོང་ཙང་ད་ཨི་ལོན་མཱ་སི་དང་ཨ་ནི་ཁྲོམ་གྱི་རྒྱབ་ལོགས་ལ་ད་དཔལ་འབྱོར་གྱི་ལམ་སྟོན་ཡིན་ན་མིན་ན་བྱེད་མཁན་ཁོ་གཉིས་བར་ཞེ་པོ་འཁྲུག་ཡ་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་ལ་གཅིག་བྱས་ད་ད་ལྟའི་ཆར་ཁྲོམ་ག་ཟེར་དེ་ཁྲོམ་གྱི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་གྱི་ད་དཔལ་འབྱོར་མཁས་དབང་དང་ཨ་ནི་ཨི་ལོན་མཱ་སི་འཁྲུག་གི་འདུག་བ། ད་ཡིན་ན་སང་ཉིན་སུ་འཁྲུག་སྲིད་རེད། སང་ཉིན་ཨི་ལོན་མཱ་སི་དང་100%་ཁྲོམ་འཁྲུག་གི་ཡིན། ད་དེ་ཉེན་ཁ་དེ་སླེབས་ཚར་བ། ད་དེ་ག་རེ་ཟེར་ན་ཨི་ལོན་མཱ་སི་འདྲ་བོ་ཆ་བཞག་པ་ན་ཁོ་ཚོང་པ་རེད། ཚོང་པ་ཙམ་མ་ཡིན་པ་ཁོ་ཡི་བར་དུ་ཚོང་ཤུགས་ཆེ་བོ་རྒྱག་གི་རེད་བ། ཨ་ནི་དེ་གི་ཚོང་ཤུགས་ཆེ་བོ་དེ་ཡང་ད་ག་ས་ང་ཚོ་ཁ་ལོ་ད་ཅིག་རྒྱལ་ཁབ་གཅིག་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ནང་ལ་དེ་གི་ཚོང་དེ་ཤུགས་ཆེ་བོ་ཞེ་པོ་འགྲོ་གི་ཡོད་རེད་བ། རྡོག་རྡོག་ཨི་ལོན་མཱ་སི་གི་ཚོང་དེ་འཛམ་གླིང་ནང་ལ་ཞེ་པོ་བརྟེན་བསྡད་རེད། ད་དཔེར་ན་ཨི་ལོན་མཱ་སི་གི་ཚོང་དེ་རྒྱ་ནག་ནང་ལ་ག་ཚོད་ཤུགས་ཆེ་བོ་འགྲོ་གི་ཡོད་རེད་བ། འོ་དེ་འདྲ་གི་ཚོང་རྒྱག་མཁན་ཨ་ནི་དེ་འདྲ་གི་ཚོང་པ་ལྟ་བ་ཡིན་རྒྱུ་དེ་དང་ཨ་ནི་ཌོ་ནལ་ཁྲོམ་གཉིས་བར་ལ་ད་མཐུན་ས་མ་རེད། ག་ཚོད་ཌོ་ནལ་ཁྲོམ་གི་ཆབ་སྲིད་དེ་ག་རེ་ཟེར་ན་ཌོ་ནལ་ཁྲོམ་གི་བསམ་བློ་དེ་ག་ལ་ད་སྲིད་ཇུས་ག་རེ་ཟེར་ན་ད་དེ་ཚོང་སྒང་ལ་ཁྲལ་ལ་ཞེ་པོ་རྒྱབ་བྱས་གང་ལྟར་ཅིག་ག་ལ་ད་ཚོང་ལ་ཞེ་པོ་ཞིག་གང་ལྟར་དཀའ་ངལ་འཕྲད་ཡང་མ་དོ་ཕོག་ཞེ་པོ་བཏང་དེ་འདྲ་གང་ལྟར་བས་སྲིད་ཇུས་ཌོ་ནལ་ཁྲོམ་ཟིན་གྱི་ཡོད་རེད་བ། དེ་འདྲ་སོང་ཙང་ད་གང་ལྟར་ཁོ་གཉིས་མཐུན་ཡས་དེ་ཁག་པོ་ཆགས་བསྡད་འདུག་བ། ད་དེ་ད་ལྟ་ད་ཅི་ད་ཌོ་ནལ་ཁྲོམ་གྱི་ནས་ཁ་ཟེར་དེ་ཐད་ཀར་ད་ཨི་ལོན་མ་ཁ་ཟེར་དེ་ཨི་ལོན་མཱ་སི་ཐད་ཀར་ད་ཌོ་ནལ་ཁྲོམ་སྐྱོན་བརྗོད་ད་གལ་བྱེད་ཀྱི་ཡོད་མ་རེད། དེ་ནས་ད་གང་ལྟར་དེ་གི་ཚོང་ཁྲལ་དེ་མུ་མཐུད་འགྲོ་ཡ་འདི་དཀའ་ངལ་དེ་ཤུགས་ཆེར་འགྲོ་ན་100%་ཨི་ལོན་མཱ་སི་གིས་ད་ཌོ་ནལ་ཁྲོམ་སྐྱོན་བརྗོད་བྱེད་ས་རེད་བ་ད། རེད་བ། ད་འདི་ཁ་སང་ཚོང་དེ་ཁྲལ་རྒྱག་འགོ་བཙུགས་ནས་བཟུང་བྱས་ཨི་ལོན་མཱ་སི་གིས་ད་ཅིག་ཚོང་གཉེར་ཁང་ཡང་མ་གང་ལྟར་ཀམ་པ་ནི་ལ་དཔེ་ད་ང་ཚོ་དཔལ་འབྱོར་དུ་གྱོང་ཞེ་པོ་རག་ཨ་ནི་དེ་ཙམ་མ་ཡིན་ད་ད་ལྟའི་ཆར་གྱོང་དེ་མུ་མཐུད་རག་གི་འདུག་བ། འོ་དེ་འདྲ་གི་གནས་སྟངས་ཅིག་ཆགས་ཨ་ནི་ཨི་ལོན་མཱ་སི་ད་ཅིག་ཁུ་སིམ་མེར་བསྡད་དེ་ཁག་པོ་འདྲ་བོ་ཆགས་འདུག་བ། རེད་བ། འོ་དེ་འདྲ་ད་གང་ལྟར་བས་ད་ཅིག་འགྱུར་བ་མང་པོ་ཞིག་ལ་གཞིགས་བྱས་ད་ཨི་ལོན་མཱ་སི་དང་ཁྲོམ་གཉིས་ཀྱི་བར་ལ་ཅིག་འཁྲུག་ཡ་ཅིག་འགོ་བཙུགས་པའི་དེ་རེད། གང་ལྟར་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་ཁ་སང་དུ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་དེ་འགོ་བཙུགས་ཨ་ནི་དེ་འགོ་བཙུགས་ཚར་རྗེས་ལ་གང་ལྟར་ད་ཅིག་ཌོ་ནལ་ཁྲོམ་གཞུང་ནང་ལ་ཨི་ལོན་མཱ་སི་གིས་ཐེ་ཇུས་མང་པོ་བྱས་ཨ་ནི་ཨི་ལོན་མཱ་སི་གང་ལྟར་བས་ད་ཅིག་འགན་མང་པོ་ཞིག་ཁུར་བའི་དེ་འདྲ་གི་ད་ཅིག་གནས་ཚུལ་སླེབས་སྐབས་ད་ཅིག་ད་གནས་ཚུལ་དབྱེ་ཞིབ་པ་ག་ལ་གང་འཚམ་ལབ་ཡོད་རེད། གང་ལྟར་ཁོ་གཉིས་ད་ཕུགས་རྒྱང་རིང་པོ་ལ་གནས་ཐུབ་ཀྱི་མེད་བ། ཨ་ནི་ཁོ་གཉིས་མཐུན་གྱི་མེད་དེ་འདྲའི་བསམ་ཚུལ་མང་པོ་བྱུང་སོང་། ཨ་ནི་དེ་བྱུང་བ་ནས་ད་ད་ལྟའི་ཆ་ལ་ངའི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ཟེར་དེ་ཌོ་ནལ་ཁྲོམ་གཞུང་ནང་ལ་ཡང་ད་ད་ལྟའི་ཆ་ལ་ཏིག་ད་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཡོང་བ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་པ་ཙང་ཁ་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ཚོང་རྒྱག་མཁན་གྱི་ཨ་ནི་རྒྱལ་ཁབ་ཚོ་ལ་དེ་རེད་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་རྒྱག་ག་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་དུ་ཡང་གནས་ཚུལ་གལ་ཆེ་བོ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་ར་གཟིགས་ད་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་ང་ཚོ་སང་ཉིན་མཇལ་ཡོང་།